ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་ཀྱི་གནད་དོན་དེ་ག་རུ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས། ཨ་ནི་ད་ལྷག་ཡིན་པའི་གི་ཧ་མ་སི་གི་འགོ་གཙོ་ཆེ་ཆེ་ཤོས་ཀྱི་ཨི་ཟི་རལ་གྱི་དྲག་རྒོལ་འོག་ནས་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་16་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། དེ་ནས་ཨི་ཟི་རལ་གྱི་དྲག་རྒོལ་འོག་ནས་ཧ་མ་སི་གི་ད་ལྟ་ལྷག་ཡིན་པའི་གི་དམག་དཔོན་གལ་ཆེ་ཤོས་ཅིག་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ཁ་རྩང་ཕྱི་ཟླ་5་པའི་གི་ཚེས་པ་15་ཉིན་མོ་དེ་ལ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ད་རེས་ཀྱི་འགོ་གཙོ་བསད་རྒྱུ་དེ་འདྲ་ཡིན་ན། ཨ་ནི་ཧ་མ་སི་ན་ད་ལྟ་ལྷག་ཡིན་པའི་གི་ཁྲོད་ནས་ཟེར་དུས་ཙམ་པ། ད་འགོ་གཙོ་ཕལ་ཆེ་བ་དེ་ཨི་ཟི་རལ་གྱིས་བསད་ཚར་ལེ་རེད། ད་དེ་ནང་ལོགས་ད་ལྟ་ལྷག་ཡིན་པ་དེ་ད་མང་པོ་ཅིག་གང་ཡང་ཅིག་ཡོད་མ་རེད་ལ། ཨ་ནི་སྔོན་མ་གི་འགོ་གཙོ་དེ་ཚོ་ནང་བཞིན་གྱི་ནུས་པ་ལྡན་པའི་གི་དམིགས་བསལ་གྱི་དེ་འདྲ་གི་འགོ་གཙོ་ཆེན་པོ་དེ་འདྲ་གང་ཡང་ཅིག་ཡོད་མ་རེད། ཡིན་པ་ཡིན་ནའི་ད་ད་ལྟ་ལྷག་ཡིན་པའི་གི་ཁྲོད་ནས་ཨ་ནི་ཡག་ཤོས་གྲས་རེད་བསྡད་པའི་གི་དེ་འདྲ་གི་དམག་དཔོན་ཆེ་ཤོས་ཅིག་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཙམ་མ་ཟད་པའི་གི་དེ་ད་ཁོ་རང་ཚོ་གི་གལ་ཆེ་ཤོས་ཀྱི་དམག་དཔོན་འདི་དང་མཉམ་དུ་ལས་ཨ་ནི་དྲག་ཤོས་པ་གཞན་པ་དམག་དཔོན་ཆུང་ཆུང་འདྲ་ཟེར་ན་མི་འདུག་གང་ལྟར་དེ་འདྲ་གཉིས་དེ་ཨི་ཟི་རལ་གྱིས་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་མི་འདུག་དེ་ཡིན་ན་ད་ད་ལྟ་ཨི་ཟི་རལ་དང་ཧ་མ་སི་གི་གནད་དོན་དང་འབྲེལ་བའི་ཐོག་ནས་གནས་ཚུལ་ཆེས་གསར་ཤོས་ཅིག་ཆགས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད་པའི་གི་དེ་ནས་ད་ལྟ་ལྷག་ཡིན་པའི་གི་ཁྲོད་ནས་ཧ་མ་སི་གི་འགོ་གཙོ་གལ་ཆེ་ཤོས་ཅིག་བསད་པའི་གི་གནས་ཚུལ་རེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་བྱུང་ས་དེ་ག་ནང་འདྲ་རེད་འདུག་ཟེར་ཙམ་པ། བྱུང་ས་དེ་འདྲ་ཡིན་ན་གྷ་ཟ། གྷ་ཟ་ལོ་ཡ་འདི་གི་གྲོང་ཁྱེར་གྷ་ཟ་སི་ཊི་ལོ་ཡ་འདི་ད་ཕ་ནི་ཁོ་རང་ཚོ་གི་ས་ཆ་ཆགས་པ་གི་སྟེང་ནས་བཤད་པ་ཡིན་ན། ཡར་བྱང་ཕྱོགས་ངོས་སུ་ལ་ཡོད་པའི་གི་ད་ས་ཆ་དེ་ནང་ལོགས་ལ་དྲག་རྒོལ་བྱས་ནས་དེ་ནས་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་དང་མཉམ་དུ་ལས། གཞན་པ་དེ་ག་རེ་རེད་ཟེར་ཙམ་པ། ད་ད་ལྟ་འགོ་གཙོ་འདི་འདྲ་ཡིན་ན་ཧ་མ་སི་ཟེར་ཡོང་དུས་ཙམ་པ་སྤྱི་ཡོངས་ཀྱི་དྲག་ཤོས་པ་གི་མིང་ཅིག་ཡིན་པ་ཤེས་ནི་རེད། ད་དེའི་ནང་ལོགས་ལ་ཚན་པ་ཚན་པ་དམག་གི་སྡེ་ཚན་སྡེ་ཚན་དེ་འདྲ་ཡོད་བསྡད་གི་མི་འདུག་དེ་ཡིན་ཙམ་པ་ཁོ་གི་ཚན་པ་འདྲ་དེ་ཡིན་ན་ཨ་ནི་ཁོའེ་ཟམ་བི་གེ་ཌི་ལོ་ཡ་འདི་གི་དམག་གི་སྡེ་ཁག་ཡིན་འདི་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ནི་ཁོ་ཡིན་ཡ་དེ་ད་ལྟ་ཧ་མ་སི་གི་སྤྱི་ཡོངས་ཀྱི་ད་གཙོ་འཛིན། མི་ལི་ཊ་རི་ཆིཕ་ལོ་ཡ་བརྗོད་རེད་པ། ད་དམག་མི་སྤྱི་ཡོངས་ཀྱི་གཙོ་འཛིན་དེ་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ནས་ཁོ་རང་གི་མིང་ལ་ཡོངས་གྲགས་ཐོག་ནས་ཨི་ཛ་ཨལ་དིན་ཨལ་ཧ་དེད་ལོ་ནས་དེ་འདྲ་ཅིག་ལབ་འདུག་ད་དེ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་ཨི་ཟི་རལ་གྱིས་ཅི་བཤད་ནས་ཟེར་ཙམ་པ། ཁོ་འདྲ་ཡིན་ན་ད་ད་ལྟ་ལྷག་ཡིན་པའི་ཁྲོད་ནས་ཧ་མ་སི་གི་གཙོ་འཛིན་ཡོད་ཡོད་མེད་མེད་ཅིག་བྱས། དེ་ནས་མཉམ་དུ་ཁོ་གིས་ད་ལྟ་ལས་ཀ་ཅི་བྱེད་འདུག་ཟེར་ཙམ་པ། ད་ད་ལྟ་ལྷག་ཡིན་པའི་གི་དྲག་ཤོས་པ་དེ་ཚོ་གི་སྒྲིག་འཛུགས་ཅིག་ཡོད་རེད་པ། དེའི་ཨ་ནི་བསྐྱར་དུ་ད་ཆེན་པོ་ཅིག་བཙུགས་རྒྱུ་གི་ཐབས་ཤེས་གཏོང་གི་ཡོད་པ། དེ་འདྲ་ཅིག་གི་འོག་ནས་དེ་ནས་བསྐྱར་དུ་ཨི་ཟི་རལ་གི་མི་སེར་དང་དེ་བཞིན་གྱི་ཨི་ཟི་རལ་གི་དམག་དཔུང་ཐོག་ལ་ཨ་ནི་དྲག་ཤོས་པ་གི་འཆར་གཞི། ཡང་ན་དེ་འདྲ་གི་འོག་ནས་དྲག་རྒོལ་བྱེད་རྒྱུ་གི་དམིགས་བསལ་གྱི་ད་བཀོད་ཇུས་སྟེང་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་ཤེས་ཤག་དེ་ཡིན་ཙམ་པ་ད་རེས་ཨི་ཟི་རལ་གྱིས་བསད་པའི་གི་ཧ་མ་སི་གི་འགོ་གཙོ་དེ་འདྲ་ཡིན་ན་ད་ད་ལྟ་ཁོ་རང་ཚོ་ལྷག་ཡིན་པའི་གི་ཁྲོད་ནས་ཡོད་ཡོད་མེད་མེད་ཅིག་རེད་ནས་དུས། དེ་ནས་ཨི་ཟི་རལ་ཆ་མཚོན་ན་ད་ལྟའི་ཧ་ལས་པ་གི་རྒྱལ་ཁ་ཆེན་པོ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་ཨ་ནི་ཅིག་ཨི་ཟི་རལ་གྱིས་ཧ་མ་སི་གི་ཐོག་ལ་དྲག་རྒོལ་བྱེད་ཀྱི་འདི་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། ད་ལྟ་ཧ་མ་སི་གི་བཤད་སྲོལ་བྱས་པ་ཡིན་ན། ཁོ་བསད་པ་གཅིག་པོ་ཙམ་མ་ཡིན་པ་ཁོ་དང་མཉམ་དུ་ལས་ཁོ་གི་བཟའ་ཟླ་དེ་བསད་ཡོད་པ། ཁོ་གི་ད་བུ་མོ་ཅིག་ཡོད་ས་རེད། འདི་ཡང་བསད་ཡོད་པ། མཉམ་དུ་ཨ་ནི་ཅིག་མི་སེར་མང་པོ་ཅིག་མཉམ་དུ་ལས་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེ་ལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཟེར་གི་རེད་པ། མ་ཟད་པའི་གི་ད་རེས་ཁོ་གི་ཕུང་པོ་དེ་ཚོ་ཡིན་ན་མར་ཁུར་ནས་དེ་ནས་མི་མང་དེ་ཚོ་དེ་མཉམ་དུ་ལས་པའི་སྲང་ལམ་དེ་ཚོ་ནང་ལོགས་ཀྱི་པར་ཁུར་རྒྱུ་འདྲ་དང་། དེ་ནས་ཁོ་ལ་ཟེར་ན་མི་འདུག་ད་ཁོ་ལ་ཅིག་དུར་འཇུག་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་གུས་བཀུར་མཚོན་ཆེད། དེ་བཞིན་གྱི་ཨི་ཟི་རལ་གྱིས་ད་རེས་ཀྱི་བྱ་སྤྱོད་འདི་ལ་ཨ་ནི་ཅིག་ཁོ་རང་ཚོ་གི་ངོ་རྒོལ་སྐད་འབོད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཤུགས་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ལ་ང་ཚོ་མཉམ་དུ་དང་ཡང་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་ད་ལྟ་ཡང་གནས་ཚུལ་ཅི་རེད་ཟེར་ན་ཨི་རན་དང་ད་ཅི་ཟེར་གི་རེད་ཅིག་ཨ་མི་རི་ཀ་དང་དེ་འདྲ་གི་གནས་ཚུལ་ཅིག་རེད། ཡུ་ཁུ་རེན་དང་ར་ཤི་ཡ་དེ་ཚོ་གི་དམག་འཁྲུག་རེད། ད་མང་པོ་འདྲ་ཅིག་ཅི་ཟེར་གི་རེད་དོ་སྣང་ཆེ་བ་འདྲ་ཅིག་རེད་ནས་དུས། དེ་ནས་ཧ་མ་སི་དང་ད་ལྟ་ཨི་ཟི་རལ་གཉིས་ཀྱི་གནད་དོན་དེ་རྦད་དེ་ཅིག་སེལ་ཚར་བ་འདྲ་ཅིག་ཡིན་ཚུལ་གྱི་དེ་འདྲའི་གི་ཡང་བསམ་བློ་གཏོང་མཁན་མང་པོ་འདྲ་ཅིག་ཡོད་བསྡད་པའི་མི་འདུག་དོན་དངོས་ཐོག་བཤད་ན་བ་ཡིན་ན་ཧ་མ་སི་དང་ཨི་ཟི་རལ་གཉིས་ཀྱི་ དམག་འཁྲུག་དེ་འདྲ་ཡིན་ན་རྩ་བ་ཉིད་ནས་མཇུག་སྒྲིལ་མེད་པ། ད་རུང་ཡིན་ན་འགྲོ་བཞིན་པའི་གི་ཁྲོད་ནས་གནས་ཚུལ་འདི་ཆེས་ཟབ་ཤོས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་ཟེར་གྱི་རེད། འོ་དེ་ཡིན་དུས་ཙམ་པ་དེ་ནི་ང་ཚོ་རྗེས་སུ་གནས་ཚུལ་འདི་འདྲ་འདུག་ལྟ་བ་ཡིན་ན་ཡང་དམིགས་བསལ་གྱི་གནས་ཚུལ་ལྟ་རྒྱུ་དང་ཡང་བསམ་བློ་གཏོང་དགོས་ཀྱི་གནད་དོན་དེ་འདྲ་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།